དེའི་རྗེས་དགོན་པའི་ནང་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། རྟེན་འབྲེལ་གསོལ་ཇ་འབྲས་སིལ་འདེགས་འབུལ་ཞུས་གྲུབ་མཚམས། མགོན་པོ་གང་ཉིད་མཆོག་གིས་བླང་དོར་བཀའ་སློབ་སྩལ་ཡོད་པ་རེད། དེ་རིང་འདི་རྟ་དབང་དགོན་ད་ཨ་ནི་མཁན་པོ་ལས་ཟུར་དུ་བྱས། འདི་ཆེད་མངགས་ཕེབས་པའི་འདི་བློ་གསལ་གླིང་མཁན་པོ་བྱས། ཁྱེད་རང་ཚོ་དེ་དགེ་འདུན་བགྲེས་གཞོན། ད་ག་ཅིག་དཔོན་རིགས་ཚོ་ད་ཅིག་སྦྱིན་བདག་ཚོ་བྱས་ནས་ཁྱེད་རང་ཚང་མ་ལོག་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ཡར་ཡོང་དུས་ཅིག་ད་མོན་གྱི་ས་མཚམས་ནས་ཡར་སླེབས་ཡོང་དུས་ད་ཅིག་ཁོ་རང་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་སངས་རྒྱས་པའི་ཆོས་བྱེད་མཁན་ཞིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ཚང་མས་ཅིག་དངོས་གནས་རང་དད་པ་དམ་ཚིག་དགའ་ཞེན་ཁོ་རང་དམིགས་བསལ་བྱས་ནས་ད་མངོན་གསལ་དོད་པོ་ཡོད་བསྡད་པ་ཞིག་རེད་ཤག་འདྲ་ཅིག་ཆོས་ཕྱོགས་ཀྱི་ཐོག་ལ་ཡང་དོ་སྣང་ཡང་ཏོག་ཙམ་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་རྟགས་གསལ་པོ་ཞིག་རེད། བྱས་ནས་ད་དུང་ཅིག་དགོན་པ་དང་ལྷ་ཁང་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ག་ད་མ་གཞི་ད་ང་ཚོ་སང་ཉིན་གནངས་ཉིན་སྐད་ཆ་ཡོང་གི་རེད། ད་གལ་ཆེ་དེ་ཅིག་དགོན་པ་བཞེངས་ཡག་དང་སྐུ་གསུང་ཐུགས་རྟེན་བཞེངས་ཡག་དེ་ཁོག་པའི་ནང་ལ་བཞེངས་དགོས་རེད། ཨ་ནི་ང་ཚོ་ད་སྤྱི་བོ་ཟེར་ནི་མི་འདུག་དཔྲལ་བ་ཡ་ད་ང་ཚོ་ཀླད་པ་ཡོད་རེད་པ། ད་དེ་རྗེ་བཙུན་འཇམ་དཔལ་དབྱངས་ད་རྗེ་བཙུན་འཇམ་དཔལ་དབྱངས་ངོ་མ་ཞིག་དེ་བཟོ་ཐུབ་པ་དགོས་རེད། ཨེ་ནི་སྙིང་ག་ལ་ཡ། སྤྱན་རས་གཟིགས། སྙིང་རྗེའི་ལྷ་མཆོག་འོ་ད་འདི་གི་སེམས་པ་བཟང་པོ་བྱེད་ཡ་དེ། འོ་ད་འདི་དགོས་རེད། ཨེ་ནི་འདི་གཉིས་བྱུང་ན། ཨེ་ནི་ཁོ་ར་ད་འཕྲིན་ལས་འབད་མེད་ལྷུན་གྲུབ་ཡོང་ཡོང་པ་རེད། རེད་བ། བྱམས་པ་དང་བརྩེ་བ་ཤེས་རབ་འདི་གཉིས་དཔེ་གལ་ཆེན་པོ་རེད་ཤག་འོ་ད་འདིའི་རིགས་ང་ཚོ་ད་དང་དོད་བྱེད་དགོས་འདི་གལ་ཆེན་པོ་རེད། ལ་གཞན་དད་པ་ནི་ཡོད་པ་བྱས། དེ་ཡང་ཅིག་ཆོས་ཀྱི་གནས་ལུགས་ཞིབ་ཞིབ་མ་ཤེས་པ་བྱས་འདུག་བསྡད་པ་ཡིན་ན། ཨེ་ནི་ག་ལེ་ག་ལེ་མི་རབས་མ་གསར་པ་གསར་པ་སླེབས་ཡོང་དུས་ཨེ་ནི་ཕལ་ཆེར་ཆོས་ཕྱོགས་ཀྱི་ཞག་རྩི་དེ་ཆུང་ཆུང་འགྲོ་ཡག་གི་ཉེན་ཁ་ཡོད་རེད། དེང་སང་འཛམ་གླིང་མང་པོ་ལ་ཡ་ཅིག་ད་ལོ་གཞོན་པ་ཚོས་ཅིག་ཆོས་དད་ཏོག་ཙམ་ཆུང་འགྲོ་གི་ཡོད་པའི་བཟོ་འདྲ། ད་ཨ་མི་རི་ཀ་དང་ཡུ་རོབ་དང་ད་ཡེ་ཤུའི་དངོས་གནས་ཅིག་པའི་ལྷ་ཁང་དགོན་པ་ཆེན་པོ་འདི་འདྲའི་ད་དེང་སང་མི་ཞེ་དྲག་མེད་པ་བྱས་ཅིག་ཉུང་ཉུང་འགྲོ་བསྡད་ཀྱི་འདུག་པ། དེ་དང་ད་སངས་རྒྱས་པའི་ཆོས་ལ་ཡ་ཁོ་ལྟ་གྲུབ་ཀྱི་ཐོག་ནས་གཞན་དང་མི་འདྲ་ཅིག་ཁོ་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་ད་འགྲེལ་བཤད་འཇུག་ནུས་རུ་ཁོ་ཚན་རིག་པའི་ད་ཅིག་མིག་མཐོང་ལག་ཟིན་ཅིག་རྙེད་བསྡད་པ་དེ་འདྲ་དང་གཏུགས་ནས་བཤད་ཡོང་དུས་ཙང་ནས་ཁོ་སངས་རྒྱས་པའི་ལྟ་གྲུབ་དེ་གཞན་དང་མི་འདྲ་ཅིག་རེད་ཤག་བྱས་ཙང་ཡིན་ན་ང་རང་ཚོ་ལ་སངས་རྒྱས་པའི་ཆོས་གསར་དུ་སྤེལ་བ་དང་ཅིག་གསར་དུ་བྱས་བཞག་གི་མ་རེད། ཕ་མེས་ནས་ཡིན་པ་རེད། འོ་དེ་འདྲ་ཡིན་དུས་སོ་སོའི་ཕ་མེས་ནས་གཅེས་ནོར་བཟོ་འདྲ་དེ་འདྲ་ཞིག་གི་ད་སངས་རྒྱས་པའི་ཅིག་ཆོས་ཡོད་བསྡད་པ་དེ་ད་ང་རང་ཚོ་སྔ་མོ་བསྐལ་པ་བཟང་དུས་ཟེར་བ་རེད་པས། ད་ག་ད་སྔ་མོའི་ད་འགྲོ་སྟངས་བརྩིས་པ་ཡིན་ན་ཨེ་ནི་དད་པ་བྱས་ཨེ་འདུག་ཟེར་ད་འགྲོ་བསྡད་ཀྱི་ཡོད་རེད་པ། ད་འདིའི་དུས་ཚོད་ཕལ་ཆེར་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་ཡ་གང་ལྟར་ཅིག་སྤྱི་ཡོངས་ཀྱི་ཤེས་ཡོན་ཞེ་པོ་ཅིག་ད་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི་ལྷག་པར་ཚན་རིག་གི་ད་ཤེས་ཡོན་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ཚན་རིག་གི་ཐོག་ནས་དངོས་སུ་མིག་མཐོང་ལག་ཟིན་དུ་ཡིན་དེ་ད་ཁོ་ཡོང་བསྡད་ཀྱི་ཡོད་རེད། ད་དཔེར་ན་ས་དེ་འདྲ་ཡིན་དུས་ཙང་ནས་ འོ་རེད། དཔེར་ན་ཚན་རིག་གི་ཐོག་ནས་ཅིག་འཛམ་བུ་གླིང་གི་གནས་སྟངས་དེ་ཡིན་དེ་ཅིག་རྒྱུས་ཡོད་བསྡད་མཁན་གྱི་མི་གཅིག་ལ་ཡ་ང་ཚོས་ཨེ་ནི། ཨོཾ་བཛྲ་ཁ་སང་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། གཞི་ཡོངས་རྫོགས་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་ཅི་བྱ་རེ་ཁོ་ཡི་རི་རྒྱལ་པོ་རི་རབ་གསེར་རི་ལབ་ཡ་དེ་ནི་གད་མོ་ཤོར་གི་རེད་མ་གཏོགས། ང་ཆ་བཞག་ནས་གད་མོ་ཤོར་འདུག་བ། ང་འཛམ་བུ་གླིང་རིལ་རིལ་དེ་དངོས་སུ་མིག་གིས་མཐོང་ཡ་ཡོད་རེད་བ། ཨེ་ནི་ཚད་གཞལ་ནས་ཤེས་དགོས་རེད་བ། ས་དེ་ནས་ཡིན་དུས་ཙང་ནས་ང་ཚོ་དེ་སྔ་ད་འདུག་ཟེར་ནས་བས་ཅིག་སྐལ་བ་བཟང་པོ་ཟེར་ནས་མི་འདུག་ལྐུགས་ཚོད་ཚོད་ངས་ལབ་ཆོག་ནི་རེད་ད། ལྐུགས་ཚོད་ཚོད་རུ་བྱེད་བྱེད་འདུག་ཕྱིན་པ་རེད་ད། དེའི་དུས་ཚོད་དེ་ཡོད་རེད་ད། དེ་འདྲ་ཅིག་གི་ད་དུས་ཚོད་ལ་ཡ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ། གཏིང་ཟབ་པོ་གཅིག་དང་རྒྱ་ཆེན་པོ་གཅིག་གི་ལྟ་གྲུབ་གཞི་ལ་བཞག་པའི་སངས་རྒྱས་པའི་ཆོས་འདི། ང་རང་ཚོའི་སངས་རྒྱས་པའི་ཆོས་བྱེད་མཁན་ཚོས་དངོས་གནས་ཅིག་ཆོས་སློབ་སྦྱོང་ཡག་པོ་ཞིག་བྱས། ཆོས་ཀྱི་གནས་སྟངས་འདི་ཤེས་པ་བྱས། ཨེ་ནི་ཤེས་པ་ཙམ་གྱིས་ཡོང་གི་ཡོད་མ་རེད། སོ་སོ་ལག་ལེན་ཡག་པོ་ཞིག་བཀལ་ནས་ཕྱིན་པ་ཡིན་ན། འཛམ་བུ་གླིང་འདིའི་སྒང་ལ་དུས་རབས་22པ། 23པ། 24པ་འདི་འདྲ་དུས་རབས་བརྒྱ་ཕྲག་ཁ་ཤས་ཕལ་ཆེར་སངས་རྒྱས་པའི་ཆོས་ཀྱི་དོ་སྣང་ཆེ་རུ་ཆེ་རུ་འགྲོ་ཡག་གི་བཟོ་ལྟ་ཏན་ཏན་ཡོད་རེད། ང་ཚོ་ཆོས་དཔེ་རུ་མ་རེད། ཁྲོམ་ར་ལ་ཡ་ཚོང་དུ་མ་སོང་ནས་ཀོ་ར་ཕ་གི་འདུག་བཞག་བཞག་ན་རིན་ཐང་མེད། གོང་ཐང་མེད་རྒྱབ་ཡོང་གི་རེད་བ། རེད་བ་ཡ། བྱས་ཙང་བ་དེ་འདྲ་ཡིན་དུས། ད་ཨ་ད་དེ་ནས་ཚུགས་ད་མོན་ཁུལ་ད་ནུབ་ལ་དྭགས་ནས་སོང་ཅིག་གི་ཤར་མོན་བར་དུ་ག་ད་ཅིག་གི་ང་རང་ཚོ་ཕ་མེས་ནས་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཐོག་ལ་ཡང་དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ཨེ་ད་གང་ལྟར་ཅིག་དེ་ང་ཚོས་ཡང་ཅིག་སོ་སོ་ཅིག་འུར་སྒྲོག་བཤད་པའི་སྐད་ཆ་མ་རེད། དངོས་ཡོད་གནས་ཚུལ་ལ་ཡང་ལོ་སྟོང་ཕྲག་གི་རིང་ལ་མཁན་ཆེན་ཞི་བ་འཚོས་ད་ང་ཚོ་ཡང་རྩིས་སྤྲོད་གནང་བཞག་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཨེ་ནི་ལོ་དེ་དང་པའི་20 30སློབ་སྦྱོང་བྱས་ནས་སློབ་གཉེར་བྱས་ནས་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་གཞུང་ཆེན་གྱི་དོན་དེ་ཡི་གཏན་ལ་ཕབ། ད་ཨེ་ནི་དེའི་ནང་ནས་ཨེ་ནི་རབ་ལ་སྒྲུབ་པའི་རྒྱལ་མཚན་འཛིན་མཁན། ཨེ་ནི་འབྲིང་ལ་ཡང་ཨེ་ནི་དཔེ་ཁྲིད་མུ་མཐུད་ནས་བྱེད་མཁན། ཨེ་ཡང་ཅིག་སོ་སོའི་ཕ་ཡུལ་དུ་བ་ལ་ཡིན་ནའི་ཅིག་གི་ད་དཔེ་ཁྲིད་གནང་མཁན་དེ་འདྲ་བྱས་ནས་ད་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་གདན་ས་དེ་ཡིན་དེ་ཕལ་ཆེར་བསྟན་པ་འཛིན་མཁན་ངོ་ཐོག་དེ་དེའི་ཤུགས་ཆེ་རེད་ཤག་དགོན་པ་དེ་མང་པོ་ཡོད་རེད་དེ། ཡིན་ནའི་ད་ལོ་20 30སློབ་གཉེར་རྒྱག་མཁན་ཟེར་ཡ་དེ་ཨ་ད་གདན་ས་ཚོ་མ་གཏོགས་ཧ་ལམ་མི་འདུག་ག་བྱས་ཙང་ཀ་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་གདན་ས་ཁག་ལ་མ་གྲྭ་རྒྱུན་དེ་འདྲའི་ད་ག་ལ་ག་ཙམ་སླེབས་ཀྱི་ཡོད་རེད། ད་དེའི་དེ་གི་ཏན་ཏན་མ་འོངས་པ་ལ་ཡ་ཕན་ཐོགས་ཏན་ཏན་ཡོང་གི་རེད། ཨེ་ནི་ས་གནས་སོ་སོ་ལ་ཆ་བཞག་ནས་ཅིག་དགོན་པ་ཅིག་ཡོད་བསྡད་པ་དེ་ཡིན་དེ་ཡིན་གཅིག་མིན་གཅིག་རིམ་པས་རིམ་པས་ཀྱི་མི་ཁྱེད་རང་ཚོས་མི་དུས་དུས་ཆོས་ཆོས་ཀྱི་ཅིག་མི་འདོན་པ་འདོན་ཡག་རོ་ཅིག་བྱེད་ཡག་རོ་ཚོ་གྲས་དེ་རང་འཇགས་ཡོད་པའི་ཐོག་ལ་ཨེ་ནི་ཅིག་དུས་དུས་ལ་ཡ་ཆོས་ཀྱི་བགྲོ་གླེང་ཚོགས་ཡག་ཨེ་ནི་དེ་ཅིག་གནས་སྐོར་ཡོང་མཁན་མཆོད་མཇལ་ལ་ཡོང་མཁན་དེ་ཚོ་གྲས་ལ་ཡིན་ནའི་ཅིག་ཚེས་བཟང་དུས་བཟང་དེ་འདྲ་ལ་ཡ་ཨེ་ནི་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་ཡག་དེ་འདྲ་ཡིན་གཅིག་མིན་གཅིག་དགོས་ཡག་རེད་ཤག་བྱས། ཨེ་ནི་རིམ་པས་རིམ་པས་ཀྱིས་སངས་རྒྱས་པའི་ཆོས་ངོ་སྤྲོད་བྱས་ནས་དོ་སྣང་རུ་གོ་རོ་ཅིག་ཡོང་མཁན་དེ་འདྲ་བྱུང་བ་ཡིན་ན་ཨེ་ནི་ག་ལེ་ག་ལེ་འཛིན་གྲྭ་ཚུགས་ནས། གང་ལྟར་དགོན་པ་ཡས་མས་ཡོད་བསྡད་པ་དེ་གྱིས་དེ་རིམ་པས་རིམ་པས་ཀྱིས་སློབ་གཉེར་ཁང་ཤེས་ཡོན་གྱི་བསྟི་གནས་ཤིག་བཟོ་དགོས་དེ་གལ་ཆེན་པོ་རེད། ཨེ་ནི་ཤེས་ཡོན་གྱི་བསྟི་གནས་བཟོ་ཡག་ཅིག་ཆགས་ནས་དེ་འདྲའི་བྱུང་སོང་ན་ཨེ་ནི་འདིའི་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་ཡ་ཨེ་ནི་ཚད་མ་རིག་པ། དཔེར་ན་ང་རང་ཚོ་བློ་རིག་དང་རྟགས་རིགས་ལབ་ཡ་དེ་ཁོ་ཡིན་གཅིག་མིན་གཅིག་ཆོས་སྐད་ཆ་གང་མ་རེད། བློ་ཡི་རྣམ་གཞག་དེ་བྱས། རྟགས་རིགས་ཀྱི་ཐོག་ནས་རིགས་པའི་འགྲོ་སྟངས་དེ་ཡིན་དུ་ལབ་ཡོང་གི་ཡོད་རེད་པ། བྱས་ཙང་འོ་ད་འོ་དེ་འདྲས་སོ་ལབ་པ་ཡིན་ན་ཅིག་ཆོས་ལ་དད་པ་མེད་མཁན་ནང་པ་མེད་མཁན་དེ་འདྲས་ཀྱིས་སེམས་ཁམས་རིག་པ་ད་བློ་རིག་ལབ་ཡོང་དུས་སེམས་ཁམས་རིག་པ་ལབ་ཀྱི་ཡོད་རེད། ཨེ་ནི་རྟགས་རིགས་ལབ་ཡོང་དུས་ཙང་ནས་ཚད་མ་རིག་པ་ལབ་ཡོང་གི་ཡོད་རེད། འོ་དེ་ཚོ་གྲས་དེ་ཁོ་ཤེས་ཡོན་རང་གི་འདུ་ཤེས་བྱས་ནས་སློབ་ཁྲིད་བྱས་བྱས་བྱེད་ཀྱི་ཡིན་ན། ཏན་ཏན་སྤྱིར་བཏང་མང་ཚོགས་ཀྱི་ཤེས་ཡོན་ཡག་རུ་འགྲོ་ཡག་གི་ཁྱད་པར་ཏན་ཏན་ཡོད་རེད། སེམས་ཁམས་རིག་པའི་གནས་ཚུལ་ཏོག་ཙམ་ཤེས། ཨེ་ནི་ཚད་མ་རིག་པའི་རྣམ་གཞག་རུ་ཏོག་ཙམ་ཤེས་པ་ཡིན་ན། ད་སྤྱི་ཡོངས་བཤད་པ་ཡིན་ན་ཕལ་ཆེར་ཀླད་པ་གྲུང་འགྲོ་རེད། ཨེ་ཡང་ཀླད་པ་གྲུང་རུ་ཕྱིན་བྱས་ཀླད་པ་གྲུང་པོ་འདི་མགོ་ལོག་རྩིས་འགྲོ་ཡོད་འགྲོ་ཕན་ཐོགས་ཡོད་འགྲོ་ཡང་ཏན་ཏན་རང་མེད་པའི་བཟོ་ཞིག་རེད་པ། ད་དེ་ཨེ་ནི་ཆོས་ཕྱོགས་ཀྱི་ཐོག་ནས་མི་སེམས་པ་བཟང་པོ་དགོས་རེད། མི་ཡ་རབས་དགོས་རེད། དྲང་པོ་དགོས་རེད། སྐྱག་རྫུན་བཤད་རྒྱུ་ཡོད་མ་རེད། ཧམ་པ་བཤད་རྒྱུ་ཡོད་མ་རེད། མགོ་བདེ་དྲན་འདྲི་ཞིག་ཡོད་མ་རེད་ཟེར་ཡག་གི་ད་ཡ་རབས་སྤྱོད་བཟང་གི་བསླབ་བྱ་འདི་དང་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གྲུང་པོ་གཉིས་པོ་དེ་འདུག་ཟུང་འབྲེལ་ནས་ཕྱིན་པ་ཡིན་ན། བསྟན་པའི་ཞབས་འདེགས་མང་སྒྲུབ་ཐུབ་ཀྱི་རེད། སོ་སོ་སྒེར་གྱི་ཉམས་ལེན་ཐོག་ནས་བཤད་པ་ཡིན་ནའི་ཉོན་མོངས་ལ་ཁ་གཏད་བཅག་ཡ་དེ་དེ་འདྲའི་ཅིག་ཐོག་ནས་ཕྱིན་པ་ཡིན་ན་ཉོན་མོངས་ལ་ཁ་གཏད་བཅག་ཡ་ཤུགས་ཆེ་ཡོང་གི་རེད། ཤེས་སོང་ཨ། དེ་རིང་དེ་ཡང་ད་ཁྱེད་རང་ཚོ་ད་དགེ་འདུན་པ་ཚོ་བྱས། དེ་རང་དེ་ད་ག་སོ་ད་ཁྱུག་ཙམ་ཐུག་དུས་ང་དེ་བཤད་སྙིང་འདོད་བྱུང་། ཨ་ནི་ཞིབ་ཕྲ་ད་སང་གནངས་གཞེས་ནས་ཉི་མ་གསུམ་ད་ཆོས་འབྲེལ་བྱེད་ཡ་རེད། ཨ་ནི་མི་མང་གཏམ་ཞིག་ངས་སང་ཉིན་ལབ་གི་རེད། ལབ་ཆོག་ད་སྙིང་རྗེ་ཅིག་གྲོང་སྡེ་ཅིག་ད་ག་ནང་བཞིན་གྱི་ཅིག་གྲོང་གསེབ་སོ་སོ་སོ་ལ་ཡ་ཅིག་ཕ་གིའི་ཁོ་རང་ཚོ་གྲ་སྒྲིག་རུ་ཤ་བྱས་ཨེ་ཁྱུག་ཁྱུག་སུ་བཀག་ཡག་གི་རེ་བ་རུ་བྱེད་ཅིག་རྐུབ་བཀྱག་འདྲ་རྒྱབ་ཅིག་ཤ་འདྲ་ཟ་ཡག་འདྲ་ཤ་བྱས་ཤ་ཅིག་འདུག་ག་ཨ་ནི་དེ་རེད། མོན་ལ་ཡ་ད་མོན་རུ་རེད་མིན་ན་ཨ་སམ་ནས་བྱས། ཉིན་གྲངས་ད་ཉུང་ཉུང་རེད་དེ། ཅིག་ང་རའི་ཅིག་ག་ཚོད་རེད། ད་དུས་རྒྱུན་ལྡན་ནས་ག་ས་རེད། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་དགའ་མི་བཅད་བྱར་ཤོག་ཟེར་སྨོན་ལམ་རྟག་པར་བརྒྱབ་བསྡད་ཀྱི་ཡོད་རེད། རེད་བ། འདུག་སེ་ཡིན་དུས་ཙང་ནས་མི་དགའ་བོ་རུ་ཤ་ཆིག་འདུག་བ། རེད་བ། ཨ་ནི་ང་ཚོ་གདོང་འདུག་མཐོང་བ་དང་ངུ་མཁན་མང་པོ་ཞེ་པོ་ཞིག་འདུག་སྙིང་རྗེ། ད་གཞན་དག་ནི་བཞག་གི་ཡོད་མ་རེད། ད་ངས་ལ་ཅིག་ང་ཚོ་ཅིག་ག་ཚོད་ལ་བཟང་པོའི་བག་ཆགས་བཞག་ཡ་བཟོ་འདྲ་ཅིག་ད་གཙོ་བོ་ད་སང་ཉིན་གནངས་ཉིན་བྱས་ནས་ཆོས་འབྲེལ་གྱི་ཐོག་ནས་ཁྱེད་རང་ཚོ་ཅིག་གི་ནང་ཆོས་ཅིག་གི་ཉམས་ལེན་བྱེད་སྟངས་ག་འདྲས་བྱེད་དགོས་ཡོད་པ་དེ་ནི་ཏོག་ཙམ་ཤེས་ཡ་ཡོང་གི་རེད། ཤེས་སོང་ཨ། ཨ་ནི་སྔ་མོ་59འི་ལོ་ལ་ང་དེ་ནས་མར་ཡོང་བ་རེད་ད། ད་དེ་དུས་ནས་ད་ཨ་འདྲ་བར་དུ་ལོ་58ཕྱིན་པ་རེད། གང་ལྟར་ལུང་པ་འཛུགས་སྐྲུན་ནི་དངོས་གནས་ཞེ་པོ་ཅིག་ད་ཡང་ཡོང་གི་ཡོད་པ་བཟོ་འདྲ་ཞིག་འདུག་ཁང་པ་ཐོག་ས་མང་པོ་དེ་འདུག་ཁང་པ་ཐོག་ས་མཐོ་ཤོས་ག་ཚོད་རེད། ཁང་པ་ཐོག་ས་ཕལ་ཆེར་15 20མེད་འགྲོ། མ་ཟད་གཅིག་འདུག་མཐོ་པོ་ཞེ་པོ་ཅིག་ག་བརྒྱད་དགུ་རེད། མཐོ་ས་རང་འདུག་ཤང་དུ་བ་བལྟས་པས་ནི་ཞེ་དྲག་བརྟན་པོ་ཁོ་ཤང་རང་མི་འདུག་ག་གལ་སྲིད་ས་ཡོམ་བརྒྱབ་ཤིང་ངས་དང་པོ་འགྲོ་མཁན་མི་འདུག་བསམ་གི། ཡ་ཡ། བྱས་ད་ག་ཡིན།